ཐོག་མ་དེ་ལ་ད་ལྟ་Green Book གི་page་greenbook.tibet.net ལ་འདུག་ཁ་ཕྱེ། དེ་ནང་དྲ་རྒྱ་དེ་ནང་འཛུལ། ཨ་ནི་སོ་སོ་གི་ད་ལྟ་account Gmail དགོས་ཀྱི་རེད། Gmail ནང་ལོགས་ལ་sign in and start ལབ་ཅིག་ཐོན་གྱི་རེད་བ། དེ་ནང་ལ་ད་ལྟ་སོ་སོ་གི་email གི་ཁ་བྱང་ཅིག་ཡོད་རེད་བ། Gmail ཁ་བྱང་འདི་བླུགས་བྱས་འདི་ནང་ལ་ཡར་འཛུལ་ཡ་རེད། འདི་འཛུལ་དུས་འདི་སྒང་ལ་dashboard ནང་ལོགས་ལ་ང་ཚོའི་application, application status, guideline ལབ་འདུག་བཞི་ཞིག་ཐོན་གྱི་རེད། འདི་ནང་ལ་application ནང་ཤར་རྒྱག་འཛུལ་བ་བྱས། Application ནང་ལོགས་ལ་ང་ཚོ་གདམ་ག་བཞི་ཅིག་ཡོད་རེད། Green Book, Green Book Modification གཅིག་བྱས། Lost Book གཅིག་བྱས། Additional Booklet ལབ་དེ་ཚོ་བཞི་ཞིག་ཐོན་གྱི་རེད། འདི་ནང་ལོགས་ནས་ཐོག་མ་དེ་ལ་New Green Book ལབ་ནས་དེབ་ད་གསར་པ་གསར་རྐྱང་ཞུ་མཁན་ཡིན་པ་ཡིན་ན་འདི་ནང་འཛུལ་ཡ་རེད་བ། ཨ་ནི་Green Book ཞུས་ཚར་བའི་རྗེས་ལ་འདི་སྒང་ལ་ང་ཚོ་Green Book ཐོག་མ་དེ་དང་པོ་སོ་སོ་དེབ་ཆ་རྐྱེན་གཞན་པ་གང་ཡང་མེད་པའི་ཐོག་ནས་དེབ་གསར་པ་གསར་རྐྱང་ཞུ་ཡ་ཡིན་པ་ན་འདི་ལ་འདུག་བྱས་ནས་ཁ་ཐུག་continue བྱས་འགྲོ་བཞག་ཡ་རེད། འདུག་སེ་མར་འགྲོ་དུས་ཙམ་པ་ལ་འདི་ནང་ལོགས་ལ་personal ལབ་ནས་option གཅིག་བྱས། Relation, contact, document upload ཨ་ནི་preview ལབ་ནས་འདུག་སེ་ཐོན་གྱི་རེད། ད་ཐོག་མ་དེ་ལ་རྒྱག་ཡ་དེ་དོ་བདག་སོ་སོ་གི་ལོ་རྒྱུས་ཡོད་རེད་བ། སོ་སོ་སྒེར་གྱི་ལོ་རྒྱུས་ག་རེ་ཡིན་པ་ཡིན་ན་རེད་བ། དོ་བདག་སོ་སོ་གི་མིང་བྱས། ཨ་ནི་འདྲ་པར་འདི་ཡར་བཀང་། ཨ་ནི་མིང་དང་པོ་འདི་དང་མིང་མཐའ་མ་འདི་འདི་བྱས། ཨ་ནི་འདི་ནང་ལ་ཁྱིམ་མིང་ཡོད་པ་ན་ཁྱིམ་མིང་ཡར་བཅུག་ཡ་རེད། དེ་བྱས་ནས་བོད་ཡིག་ནང་ལ་སོ་སོ་མིང་འདི་ཡར་འདུག་སེ་བྲིས། འདི་རྗེས་ལ་ཨ་ནི་དོ་བདག་སོ་སོ་སྐྱེས་ལོ་སྐྱེས་ཚེས། སྐྱེས་ལོ་སྐྱེས་ཚེས་བཀང་ཚར་བ་ན་ས་གནས་ག་བ་ནས་དེབ་ཞུ་གི་ཡོད། ད་རྡ་རམ་ས་ལ་འདྲ་པོ་ཅིག་ཞུ་གི་ཡོད་ན་རྡ་རམ་ས་ལ་གི་authority region དེ་ཡར་འདུག་སེ་བདམས་ཡ་རེད། དེ་ནས་སོ་སོ་གི་ཆོལ་ཁ་ད་མདོ་སྟོད་མདོ་སྨད་དབུས་གཙང་ག་གི་ནང་ཚུད་ཡོད་ན་འོ་འདི་ཆོལ་ཁ་དེ་ཅིག་དབུས་གཙང་ཚུད་ཡོད་ན་དབུས་གཙང་། ད་དབུས་གཙང་ནང་ལོགས་ནས་ས་ཆ་དམིགས་སུ་བཀར་ནས་ག་བ་ནས་ཡིན་མེད། ད་ལྷ་ས་འདྲ་པོ་ཅིག་ཡིན་པ་ན་ལྷ་ས། འདུག་སེ་བཅུག། འདི་བོད་ཡིག་ནང་ལ་ཡར་འདུག་སེ་སོ་སོ་གི་ལྷ་ས་ལ་འདུག་སེ་མར་བྲིས་རེད་བ། འདི་ནས་སྐྱེས་ས་ས་ཆ། རྒྱ་གར་ནང་ལ་སྐྱེས་པ་ཡིན་ནའི་རེད། ཕྱི་རྒྱལ་ནང་ལ་སྐྱེས་པ་ཡིན་ནའི་ཕ་ཡུལ་འབྲུག་ག་བ་ལ་སྐྱེས་ན་འདི་སྐྱེས་ས་ས་ཆ་ལུང་པ་འདི་བྲིས། ཨ་ནི་ལུང་པ་ནང་ལོགས་ནས་ས་ཆ་ག་བ་ལ་སྐྱེས་ཡིན་པའི་དེ་ག་རང་བྲིས། དེ་ནས་ཨ་ནི་རྒྱལ་ཁབ་འདི་རྡ་རམ་ས་ལ་འགྲོ་བ་ཡིན་ན་རྒྱ་གར་ནང་འདི་བྱས། ཨ་ནི་སོ་སོ་གི་དེ་འཚོ་བ་ག་རེ་ཡིན་པའི་ཕྱིར་བ། ད་ད་ལྟའི་ཆ་ལ་སློབ་གྲྭའི་ཕྲུ་གུ་ཡིན་ན་སློབ་གྲྭའི་ཕྲུ་གུ་བྱས། ཨ་ནི་ཕྱག་ལས་གནང་རྒྱུ་ཡོད་ན་ད་ལྟ་འདི་ནང་ལ་གདམ་ག་ཡོད་རེད། Salary job ལབ་ནས་རེད་བ། ཨ་ནི་སོ་སོ་གི་སློབ་སྦྱོང་ག་རེ་བྱས་ཡིན་པའི་ཕྱིར་བ། Qualification དེ་ད་ལྟ་སློབ་གྲྭ་འགྲིམ་བཞིན་པ་ཡིན་ན་སློབ་གྲྭ་འགྲིམ་བཞིན་པ་བྱས། དེ་ནས་ཡང་མཐོ་སློབ་ཡིན་ན་མཐོ་སློབ་ལ་ནི་གདམ་ག་ཡོད་རེད། འདིའི་རྗེས་ལ་ཨ་ནི་དེབ་ལག་དེབ་རྙིང་པ་སྔོན་མ་ཡོད་པ་ཡིན་ན་ད་ལྟ་ས་གནས་རང་བདེན་ཚོགས་ཆུང་ནས་ས་གནས་སོ་སོ་ལ་སྔོན་མ་སྔོན་མ་ད་2002གི་གོང་ལ་ད་དཔྱ་དངུལ་ལག་དེབ་རྙིང་པ་སྤྲད་འབྱོར་བ་འདི་རིགས་ཡོད་པ་ཡིན་ན་འདི་གི་ཨང་ཀི་འདི་ནང་ལ་བཀོད་བཞག་ཡ་རེད། ཨ་ནི་འདི་ནས་སོ་སོ་ཕོ་མོ་ག་རེ་ཡིན་མིན་འདི་འདི་ནང་རྟགས་རྒྱག་ཡ་བྱས། ཨ་ནི་གལ་སྲིད་ཆང་ས་རྒྱག་ཡ་ཡོད་དམ་མེད་འབྱོར་བ། ཨ་ནི་ཆང་ས་རྒྱག་ཡ་ཡོད་པ་ཡིན་ན་married ལ་རྟགས་རྒྱག་པ་བྱས། གལ་སྲིད་ཆང་ས་རྒྱག་མེད་པ་ཡིན་ན་single འདི་བྱས། འདི་བྱས་ནས་ཡར་save བྱས་བཞག་ཡ་རེད། འདིའི་རྗེས་ལ་ད་སོ་སོ་གི་relationship ལབ་དུས་ཙམ་པ་ལ་ད་ཁྱེད་རང་གི་པཱ་ལགས་ཨ་མ་ལགས་བཟའ་ཟླ་ག་རེ་ཡོད་ན་འདིའི་མིང་འདི་བཅུག་ཡ་རེད་འདི་ནང་ལ་ར། ཨ་ནི་ཕ་མ་གཉིས་ཀྱི་མིང་བོད་ཡིག་ནང་དང་ཨིན་ཇི་ནང་གཉིས་ཆ་རྒྱག་ཡ་ཡོད་རེད། འདི་ནང་བཞིན་འདི་ཟུར་དེ་ལ་པཱ་ལགས་ཨ་མ་ལགས་ཀྱི་དཔྱ་དེབ་ཨང་ཡོད་པ་དེ་དཔྱ་དེབ་ཨང་དེ་འདི་ནང་བྲིས་དགོས་རེད། ད་ག་ནང་བཞིན་བཟའ་ཟླ་ཡོད་པ་ན་བཟའ་ཟླའི་གི་དཔྱ་དེབ་ཨང་འདི་ག་ནང་ཡར་བཀང་དགོས་ཀྱི་རེད། འདིའི་རྗེས་དེ་ལ་ཨ་ནི་སོ་སོ་གི་ཕྲུ་གུ་ཡོད་པ་ཡིན་ན་ཕྲུ་གུ་འདི་ནང་ལ་མིང་བྲིས་ཡ་རེད། ཕྲུ་གུ་བུ་བུ་མོ་ག་ཚོད་ཡོད་པ་ན་འདི་མིང་བྲིས། ཨ་ནི་བུ་མོ་ག་རེ་ཡིན་པ་འདི་ནང་ལ་གསལ་པོ་ཞིག་བཀོད། ཨ་ནི་ཕྲུ་གུ་ལ་དཔྱ་དེབ་ཨང་ཡོད་པ་ན་དཔྱ་དེབ་ཨང་འདུག་སེ་ནས་འདི་བྱས། འདུག་submit གནང་བཞག་ཡ་རེད། འདིའི་རྗེས་ལ་ད་contact། Contact འདི་ནང་ལོགས་ལ་ཨ་ནི་སོ་སོ་གི་ད་ལྟ་བཞུགས་ས་གི་ཁ་བྱང་ཅིག་ཡོད་རེད་བ། ད་རྡ་རམ་ས་ལ་བཞུགས་མཁན་ཅིག་ནས་འདུག་སྙན་ཞུ་ཡར་རྒྱག་གི་ཡོད་ན་རྡ་རམ་ས་ལ་གི་ཁ་བྱང་འདི་འདུག་འདི་ནང་ལ་བཀོད། ཨ་ནི་སོ་སོ་གི་ཁ་པར་ནམ་བར་ཡོད་པ་ན་ཁ་པར་ནམ་བར་བྲིས། ད་ག་ནང་བཞིན་ཨ་ནི་གློག་འཕྲིན་གྱི་ཁ་བྱང་ཅིག་ཡོད་རེད་བ། ཨི་མེལ་གྱི་ཨའི་ཌི་དེ་དེ་ནང་ལ་བཀོད། འདིའི་གཞུག་དེ་ལ་ཨ་ནི་ད་ལྟ་ཌོ་ཀུ་མེན་ཊི་ཨབ་ལོཌ་བྱས། ད་སོ་སོ་ས་གནས་ག་བ་ནས་དེབ་བཀང་གི་ཡོད་ན། ཨ་ནི་དེབ་བཟོ་ཡས་ལ་ཕན་པའི་ད་ཡིག་ཆ། སྐྱེས་ཚེས་ལག་འཁྱེར་ཡིན་པ་ཡིན་ནའི་རེད། ཨ་ནི་བོད་ནས་ཕེབས་སྐྱོད་དེ་འདྲ་ཡིན་པ་ཡིན་ན་ORC་ད་Office of Reception Center གི་རྒྱབ་གཉེར་འབྱོར་བ་འདི་བྱས། ཨ་ནི་པཱས་པོར་ཊི་ཀོ་པི་ཡོད་པ་ཡིན་ནའི་རེད། སློབ་གྲྭ་ཕྲུ་གུ་ཡིན་ན་སློབ་གྲྭའི་ཡིག་ཆ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་ལག་དེབ་སེར་པོ་ཡོད་རེད་བ། IC RC ག་རེ་ཡོད་ན་འདི་འདུག་སེ་ས་གནས་འགོ་འཛིན་དག་མཆན་མཚན་རྟགས་བཀོད་བྱས། འདི་ནང་ལོགས་ལ་ཡ་ཨབ་ལོཌ་བྱེད་དགོས་ཀྱི་རེད། ཨ་ནི་དོ་བདག་སོ་སོ་གིས་ད་ལྟ་འགེངས་ཤོག་འདི་འདི་ནང་ལ་བཀང་ཚར་བའི་རྗེས་ལ་འགེངས་ཤོག་འདི་ཐོག་མ་ཡ་སབ་མིཊ་མ་བྱེད་སྔོན་ལ་ར་མཐའ་མ་དེ་ལ་ང་ཚོ་པི་རི་བིའུ་བྱེད་ཡ་ཅིག་སླེབས་ཀྱི་རེད། པི་རི་བིའུ་བྱེད་དུས་ཙམ་པ་ལ་ཁྱེད་རང་གི་གནས་ཚུལ་བཀང་རྒྱུ་ཁྱེད་རང་བཀང་བ་བྱས་མ་ཤེས་ཤིང་འདི་ཡོད་མེད་ཅིག་གཟིགས་ཡ་རེད། མེད་པ་ཡིན་ན་ཁྱེད་རང་ཕར་རང་འཇགས་འགྲོ་བཞིན་འདུག་བྱས་ནས་དེ་ན་བསྒྱུར་བཅོས་བཏང་དགོས་ན་བཏང་། འདི་ནས་སྙན་ཞུ་ཡ་རྒྱག་བཞག་རྒྱུ་འདི་འདུག་སེ་མར་ཕབ་ལེན་ཞུས་བྱས་ར་བ་པི་རིན་ཊི་བྱས། ཨ་ནི་འབྲེལ་ཡོད་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་། ཨ་ནི་ཕྱི་རྒྱལ་ཁག་དེ་བ་བཞུགས་མཁན་ཡིན་ན་སྐུ་ཚབ་དོན་གཅོད་དང་བོད་རིགས་ཚོགས་པ་ནས་མཚན་རྟགས་ཞུས་བྱས། འདི་ནང་ལ་ཡ་ཨབ་ལོཌ་བྱེད་བཞག་ཡ་རེད། ཌོ་ཀུ་མེན་ཊི་ཨབ་ལོཌ་མཉམ་དུ་ཨབ་ལོཌ་གནང་། ཨ་ནི་མཐའ་མ་དེ་ལ་ཆ་ཚང་འགྲིག་པ་ཡིན་ན་ཨ་ནི་སབ་མིཊ་བྱས་རེད། ཨེབ་ལི་ཀེ་ཤན་སབ་མིཊ་ལབ། ད་ཨེབ་ལི་ཀེ་ཤན་སབ་མིཊ་བྱས་ཚར་དུས་ཨ་ནི་ཁྱེད་རང་གི་ད་འགེངས་ཤོག་དེ་ང་ཚོའི་དྲ་རྒྱ་ནང་འདུག་སེ་ཡར་སླེབས་བསྡད་ཀྱི་རེད། དེ་སླེབས་བསྡད་དུས་སྐབས་སུ་ཨ་ནི་ད་དེ་ས་གནས་འགོ་འཛིན་གྱིས་འདུག་སེ་ཡ་དྲ་རྒྱ་ནང་ལ་གསལ་ཡོད་རེད། ང་ཚོའི་གི་ད་ལྟ་དེ་ནང་ལ་དཔལ་འབྱོར་ལས་ཁུངས་ཀྱི་དེ་ནང་ལོགས་ལ་ད་སྙན་ཞུ་དེ་ཡར་འབྱོར་ཚར་དུས་ཙམ་པ་སྙན་ཞུ་དེ་ང་ཚོ་ཞིབ་འཇུག་བྱེད་ཡས་ཀྱི་དེ་དུས་ཚོད་དེ་ཅིག་བར་ལ་འགོར་གྱི་རེད། དེ་ཞིབ་འཇུག་བྱས་ཚར་བའི་རྗེས་ལ་ཨ་ནི་དེ་པྲོ་སེས་ནང་ལ་ཡིན་མེད་ཡང་མར་དོགས་འདྲི་དྲི་དགོས་ཡ་དང་དེ་འདྲ་ཡིན་མེད་དེ་འདྲ་ཚང་མ་ཅིག་ད་ག་རང་ནང་ལ་གསལ་ཡ་ཡོད་རེད་ལབ་ཞུ་ཡ་ཡིན། ད་དེ་ནས་ཕར་ཨེབ་ལི་ཀེ་ཤན་ནང་ད་ང་ཚོ་དེ་ནང་ལ་ནེའུ་གྷྲུན་ཝིག་ནང་ཕྱིན་པ་ཡིན་ན། ད་འདི་ནང་ཨོབ་ཤན་བཞི་ཟེར་འདི་འཁྲུག་དགོས་ཡ་དམིགས་བསལ་གང་ཡང་ཡོད་མ་རེད། འདི་ནང་ལོགས་ལ་ག་རེ་ཁ་ཤས་བོད་ནས་སླེབས་མཁན་འདི་འདྲ་ཡིན་པ་ཡིན་ན་ཨ་ནི་སྣེ་ལེན་ཁང་ངོ་ཅོག་ཡོད་པ་ཡིན་ན་སྣེ་ལེན་ཁང་ངོ་ཅོག་མཉམ་དུ་ང་ཚོས་འདུག་སེ་ཡ་ནམ་རྒྱུན་ནས་འགྲོ་སྟངས་ཅིག་ཡོད་རེད། ད་བོད་ནས་ཕེབས་བྱས་སྣེ་ལེན་ཁང་བཞུགས་མྱོང་མེད་ལབ་ཀྱི་ཡོད་ན་ཨ་ནི་ཐོག་མ་དེ་ལ་འདི་འགེངས་ཤོག་གསར་བཟོ་འགེངས་ཤོག་བཀང་བའི་མཉམ་དུ་ད་ལྟ་དང་པོ་ཉིད་ལ་ཁྱེད་རང་གིས་དེ་མ་འགྲོ་སྔོན་ལ་འདི་ནང་ལ་འདུག་སེ་ཅིག་ཁྱེད་རང་ལ་ཨེ་ལར་ཅིག་སྟོན་གྱི་རེད། འདི་ནང་ལོགས་ལ་བདེ་སྲུང་གི་རྒྱབ་གཉེར་ཞུས་ཡོད་དམ་མེད་འབྱོར་བ། བདེ་སྲུང་རྒྱབ་གཉེར་ཞུས་མེད་པ་ཡིན་ན་ཁྱེད་རང་ལམ་སང་འདུག་འགྲོ་ན་ཏག་ཏག་བསྡད་ཀྱི་མ་རེད། ག་ཅི་ལབ་ན་དེབ་བཟོ་ཡ་འདུག་བཏང་བ་ཡིན་ན་བདེ་སྲུང་རྒྱབ་གཉེར་མི་འདུག་ལབ་ནས་ཡང་དྲི་བ་ཞིག་མར་བཏང་འདུག་དུས་ཚོད་རིང་པོ་ཅིག་འགོར་ཡ་ཆགས་ཀྱི་རེད། དེ་བྱེད་དུས་ཙམ་པ་ལ་ཐོག་མ་དེ་ལ་གསར་བཟོ་འགེངས་ཤོག་མ་བཀང་སྔོན་ལ་ཡིན་གཅིག་མིན་གཅིག་ཁྱེད་རང་གི་འགེངས་ཤོག་དེ་ཆ་ཚང་འཐུས་གང་བྱས་བྱས་བདེ་སྲུང་ལས་ཁུངས་ལ་ཕུལ། བདེ་སྲུང་ལས་ཁུངས་ནས་ཁྱེད་རང་བོད་ནས་ཕེབས་རྒྱུ་རེད་ཤག་ཡིན་པ་ཡིན་ན་སྣེ་ལེན་ཁང་ནང་ལོགས་བཞུགས་མི་འདུག་ལབ་ནས་རྒྱབ་གཉེར་ཅིག་འབྱོར་བ་ཡིན་ན་དེ་ནས་གཞི་ནས་འགེངས་ཤོག་འདི་འགྲོ་ཡ་རེད་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ད་བུ་ཚབ་སྤྲད་ཡ་དེ་འདྲ་ཡོད་རེད་པ། ཨ་ནི་སོ་སོ་ཕ་མ་ཡོད་བཞིན་པ་དུ་ཕ་མས་ཀྱི་ད་འཚོ་བ་གནས་སྟངས་ཀྱི་དཀའ་ངལ་ཡིན་པ་ཡིན་ནའི་རེད། ཡང་ཆུང་ཆུང་ནས་པཱ་ལགས་ཨ་མ་ལགས་འདས་གྲོངས་ཕྱིན་པ་དེ་འདྲའི་གནས་སྟངས་དེ་འདྲ་ཡིན་པ་ཡིན་ནའི་ད་གནས་སྟངས་ག་རེ་ཡི་འོག་ནས་ད་ཕྲུ་གུ་སོ་སོ་ནང་མི་ནང་ལོགས་ལ་ཡིན་ནའི་ད་དེ་ཕྲུ་གུ་བུ་ཚབ་སྤྲད་དུས་ཙམ་པ་ལ་ཕྲུ་གུ་བུ་ཚབ་ལེན་མཁན་ཅིག་ཡོད་རེད། ད་འོ་འདི་གི་ཕྲུ་གུ་བུ་ཚབ་འདི་ཡིན་གཅིག་མིན་གཅིག་བོད་པ་གི་འདི་ཡིན་དགོས་ཀྱི་རེད། བོད་རིགས་ཡིན་དགོས་ཀྱི་རེད། བོད་རིགས་མིན་པ་ཅིག་ཡང་ཕྱི་ལོགས་ཀྱི་ཡུལ་མི་དེ་འདྲས་ང་ཚོ་བུ་ཚབ་ལེན་གྱི་འདི་ལ་དཔྱ་དེབ་བཟོ་གི་ལབ་ན་འདི་འགེངས་ཤོག་འདི་ནང་ལ་བཀང་ཐུབ་ཡ་ཡོད་མ་རེད། ག་ཅི་ལབ་ན་དཔྱ་དངུལ་ལག་དེབ་འདི་བོད་པ་ཡིན་ན་མི་ཤི་ཐོབ་ཀྱི་ཡོད་མ་རེད་པ། འདི་བྱེད་དུས་ཙམ་པ་ལ་འདི་རེད། ཨ་ནི་འདི་ནས་Apply with ཁ་སྐོང་ལབ་ཡ་འདི་ཁ་སྐོང་འདི་ད་དཔེ་ཉུང་ཤས་རེད། ད་ལྟ་ཁ་སྐོང་ལབ་དུས་སྐབས་སུ་དེ་སྔ་ཕ་མ་གིས་དེབ་བཟོས་པའི་སྐབས་སུ་ཕྲུ་གུ་སྐྱེས་ཚར་བ་བྱས། ཕྲུ་གུ་སྐྱེས་རྒྱུ་འདི་གི་མིང་ཐོ་འདི་ཚོ་ཕ་མས་ཀྱི་ལོ་རྒྱུས་ནང་མ་གསལ་བ་བྱས། ད་ད་ལྟ་ཕྲུ་གུ་ཁོ་རང་དེབ་ཞུ་ག་སླེབས་དུས་ཙམ་པ་ལ་ཨ་ནི་པཱ་ལགས་ཨ་མ་ལགས་ལོ་རྒྱུས་ནང་ལ་མི་འདུག་ལབ་ནས་ང་ཚོ་འདུག་སེ་མར་དྲི་བ་བཏང་དུས་ཨ་ནི་ཁོ་ཕ་མ་ངོ་མ་ཡིན་དང་མིན་ལ་ས་གནས་འགོ་འཛིན་གྱིས་ཞིབ་འཇུག་གནང་། ཨ་ནི་ཞིབ་འཇུག་གནང་ཚར་བའི་རྗེས་ལ་ཨ་ནི་འགེངས་ཤོག་དེ་སྔ་པཱ་ལགས་ཨ་མ་ལགས་ལོ་རྒྱུས་ནང་ལ་ད་སློབ་སྦྱོང་མེད་ནས་ལྷག་རྒྱུ་ཡིན་པ་ནས་རེད། ཡང་ཁོ་རང་ཚོ་གི་གོ་རྟོགས་མེད་ནས་འདུག་སེ་ལྷག་རྒྱུ་ཡིན་པ་ནས་ད་ཁ་སྐོང་བྱས་ཕྲུ་གུ་ཁོ་རང་ངོ་མ་རེད་ཤག་ཟེར་ནས་སྔོན་མ་ལོ་རྒྱུས་འདི་ལ་རྐྱེན་པས་བྱས་ནས་ནི་མིང་བྲིས་ཡ་ཆད་ལྷག་ཤོར་ཤག་ཟེར་འདི་འདྲ་ལབ་ནས་དེ་བྱས་པ་ཡིན་ན་ནི་ཁ་སྐོང་འགེངས་ཤོག་འདི་བཀང་ཡ་རེད་ལབ་ནས་ཞུ་ཡ་ཡིན། ད་གསར་བཟོ་ནང་ད་ག་རང་ཡིན། འདི་ནས་རྗེས་ནས་Green Book Modification ལབ་དུས། Green Book Modification ལབ་དུས་ཙམ་པ་ལ་ཨ་ནི་དེབ་ནང་ལོགས་ལ་བཟོ་བཅོས་རྒྱག་ཡ་གནས་སྟངས། ད་འདི་ནང་ལ་ཆ་རྐྱེན་ད་ལྟ་གེས་ཅིག་ཆགས་བསྡད་ཀྱི་འདུག་དང་པོ་དེ་ལ་མིང་བསྒྱུར་བྱས། Name change ལབ་རེད་པ། དེ་ནས་ཁ་བྱང་འགྱུར་བ་བཏང་ཡ། Address change། དེ་ནས་Adoption ད་ད་གིན་གསར་བཟོ་ནང་ཞུ་བ་ནང་ལྟར་ ད་ག་རང་རེད། ད་ཡིན་ནའི་ནོར་བཅོས་ནང་ལ་ཨེ་ཌོབ་ཤན་དེ་ད་མེད་པ་འདྲ་བོ་ཅིག་རེད། ཕལ་ཆེར་ཕལ་ཆེར། ཨ་ནི་འདི་ནས་གལ་སྲིད་ཡང་གནས་སྟངས་འདི་འདྲ་བྱུང་བ་ཡིན་ན་ང་ཚོ་འདི་གདམ་ག་ཅིག་བཞག་ཡ་ཡོད་རེད། འདི་ནས་date of birth and birthplace change། ད་སྔོན་མ་སྐྱེས་ལོ་སྐྱེས་ཚེས་བཟོ་བཅོས་རྒྱག་ཡ་ཡིན་པ་གང་ཞིག་ལ་ཨ་ནི་ད་འདུག་ཅིག་གི་ཡིག་ཆ་དང་དེབ་ནང་ལ་མ་མཐུན་པ་ཡིན་པ་ནས་ད་ག་ནང་བཞིན་སྐྱེས་ཡུལ་མ་མཐུན་པ་བྱས་དེ་བྱས་ནས་ཨ་ནི་གཙང་བཤུ་ལབ་ཡ་དེ་དེབ་ནང་ལོགས་ལ་སྐྱོན་ཤོར་བ། ད་དཔེ་བཞག་ན་དེབ་མེ་ཚིག་ཡ་ཡོང་སྲིད་ཀྱི་རེད། ཡང་འདི་ན་སྤུ་གུ་གི་ལག་བྲིས་བཞིན་བཙོག་པོ་ཆགས་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡང་དེབ་ལ་བཞའ་ཚན་འཁོར་ཡ་དེ་འདྲ་ཡོང་། ད་གང་ཅི་གནས་སྟངས་ག་རེ་ཡོང་ན་དེབ་དེ་སྔ་ཡོད་རྒྱུ་དེ་འཕྲོ་བརླག་འགྲོ་བ་བྱས་ཨ་ནི་གཙང་བཤུ་བྱས་འདི་བྱས། ཁ་སྐོང་འདི་ད་ཅི་ད་ག་རང་རེད། པཱ་ལགས་ཨ་མ་ལགས་ཀྱི་མིང་འགྱུར་བ་བཏང་ཡ་འདྲ་ཡོད་རེད། ཨ་ནི་སོ་སོ་བཟའ་ཟླ་འདི་བར་ལ་ཁ་བྲལ་ཕྱིན་བྱས་བཟའ་ཟླ་གསར་པ་མིང་བཅུག་ཡ་ཡིན་པ་ཡིན་ན་འདི་ཆ་ཚང་ཞིག་ཁ་སྐོང་གི་འདི་ནང་ཚུད་ཀྱི་ཡོད་རེད། ཨ་ནི་ཆོལ་ཁ་འདི་དེ་སྔ་སོ་སོ་གི་ཕ་ཡུལ། ད་ང་ཚོ་སྤྱིར་བཏང་ནས་ཆོལ་ཁ་ལབ་དུས་ཙམ་པ་ལ་མདོ་སྟོད་མདོ་སྨད་དབུས་གཙང་ལབ་འདི་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་རེ་ཟུང་རེ་ཟུང་གིས་ད་ལྟ་ཕ་ཡུལ་དང་ཆོལ་ཁ་གཉིས་འདི་གཅིག་གདམ་ག་འདྲ་བོ་བྱས་ནས་ད་མང་ཆེ་འདི་ཕྱི་རྒྱལ་ཕེབས་མཁན་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔ་སོ་སོ་གི་ཕ་ཡུལ་ས་ཆ་ཅིག་བྲིས་པ་བྱས། ད་སྒེར་གྱི་འདྲ་བོ་ཞིག་བྲིས་པ་ཡིན་ན། ད་ད་ལྟ་སྒེར་གྱི་འདི་དབུས་གཙང་ནང་ཚུད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སྔོན་མ་ཕ་ཡུལ་འདི་འགྱུར་བ་བཏང་ནས་ཆོལ་ཁ་ལ་དབུས་གཙང་ནང་བཞག་རོགས་བྱེད་ལབ། ད་འདི་རིགས་འདི་ཚོ་ཆོལ་ཁ་འགེངས་ཤོག་བཀང་ཡ་རེད། ཨ་ནི་འདི་བཀང་དུས་ཙམ་པ་ད་འདི་འགྱུར་བ་བཏང་དགོས་ཡའི་གནས་སྟངས་ཆགས་པ་ན་ཡིན་གཅིག་མིན་གཅིག་དོ་བདག་སོ་སོ་ལོ་18་ཡར་ལོན་པ་དགོས་ཀྱི་རེད་ལབ་ནས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ནོར་བཅོས། ད་ནོར་བཅོས་དེ་ག་རེ་རེད་ལབ་ན། དེབ་ནང་ལོགས་ལ་དེ་སྔ་ད་འགེངས་ཤོག་རྒྱག་ཡོང་དུས་དོ་བདག་སོ་སོ་གི་སྙན་ཞུ་སོ་སོས་བྲིས་པ་ཡིན་ནའི་རེད། ཡང་ཅིག་ལས་ཁུངས་ཀྱི་ལས་བྱེད་ལ་རྒྱག་རོགས་བྱེད་ལབ་ནས་ཞུ་གི་ཡོད་ན་ག་འདྲ་ཡིན་པ་ཡིན་ན། ད་དེ་བྱེད་དུས་ཙམ་པ་ལས་ཁུངས་ནས་ད་གལ་སྲིད་དེ་ནོར་བའི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ད་འདི་ནོར་བཅོས་ཆགས་ཀྱི་རེད། དེ་བྱེད་དུས་ཙམ་པ་ལ་སོ་སོ་གི་མིང་འདི་ཏག་ཏག་ཞུས། འདི་ནས་མར་ས་གནས་ལ་མར་འབྱོར་ཡོང་དུས་ཙམ་པ་ལ་དེབ་ནང་ལོགས་ལ་མིང་གི་དག་ཆ་ཡིན་པ་ཡིན་ནའི་ཡང་སྐྱེས་ལོ་སྐྱེས་ཚེས་དེ་ཕ་ཡུལ་ག་རེ་ཡིན་པ་ན་ནོར་འདུག་ལབ་ནས་ཨ་ནི་འདི་ཏག་ཏག་ཁུངས་སྐྱེལ་ས་དེ་ཡིག་ཆ་ནང་ཏག་ཏག་གསལ་གྱི་ཡོད་ན། འདི་ཟླ་བ་12་ནང་ཚུད་ལ་དེབ་འབྱོར་བའི་གི་དུས་ཚོད་ནས་ཟིན་བྱས་རེད་བ། ཟླ་བ་12་ནང་ལོགས་ལ་ཨ་ནི་ཁོ་རང་དོ་བདག་སོ་སོ་གི་ཡ་དེ་ལས་ཁུངས་ལ་ཡ་ཕུལ་བྱས་ནས་དེ་སྔ་ངའི་འགེངས་ཤོག་ཏག་ཏག་བཀང་ཡིན་ཏེ། ཨ་ནི་འདི་ནང་ལོགས་ལ་ནོར་བཞག་ལབ་ནས་འདི་འདྲ་བྱེད་ཡ་སླེབས་པ་ཡིན་ན། ཨ་ནི་དེབ་རིན་གྱི་རིན་པ་སྒོར་མོ་300་དེ་གནང་མི་དགོས་པའི་ཐོག་ནས་ནི་ནོར་བཅོས་ཞུ་ཆོག་གི་རེད་ལབ་ནས་ཞུ་ཡ་ཡིན། དེ་མིན་ད་ལོ་གཅིག་བརྒལ་ཚར་བའི་རྗེས་ལ་ཨ་ནི་ནོར་བཅོས་ཞུ་ཡ་སླེབས་ན་ནམ་རྒྱུན་འགྲོ་སྟངས་གཞིར་བཟུང་གིས་ཨ་ནི་སྒོར་མོ་300་གི་དོད་དེ་ཕུལ་དགོས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ད་དེ་ནོར་བཅོས་ཀྱི་དེ་ང་ཚོ་གི་བཀང་སྟངས་དེ་ད་ད་ཅི་གསར་བཟོ་ནང་བཞིན་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། སོ་སོ་གི་འདྲ་པར་དེ་ཡར་བཅུག་ཨ་ནི་འདི་ནས་སོ་སོ་མིང་བྲིས་ས་བྱས། ཨ་ནི་ཁྱིམ་མིང་བྱས། ཨ་ནི་བོད་ཡིག་ནང་ལ་སོ་སོ་གི་མིང་བཅུག་ཡ་ཡོད་རེད། ད་ག་ནང་བཞིན་སོ་སོ་གི་ད་ས་གནས་བཞུགས་ས་དེ་དྷ་རམ་ས་ལ་ནས་བཞུགས་ན་དྷ་རམ་ས་ལ། ཨ་ནི་དེབ་ནོར་བཅོས་བཏང་བའི་སྐབས་སུ་སོ་སོ་ལག་དེབ་སྔོན་ནས་ཡོད་པ་རེད་བ། ལག་དེབ་ཨང་གྲངས་འདི་བཀོད། འདུག་སེ་བྱས་ནས་ཡར་སེབ་གནང་། དེའི་རྗེས་ལ་སོ་སོ་གི་འབྲེལ་བ་ཡོད་ས་པཱ་ལགས་ཨ་མ་ལགས་ཀྱི་མིང་བྱས། དེ་ནས་བཟའ་ཚང་ཡོད་པ་ན་བཟའ་ཚང་གི་མིང་། བཟའ་ཚང་མེད་པ་ན་སྟོང་པ་བཞག་ཡ་བྱས། ནི་ལག་དེབ་ཨང་གྲངས་འདུག་སེ་སེབ་གནང་། དེ་ནས་སོ་སོ་གི་ཁ་པར་ཨང་གྲངས་འདི་བྱས། ཨ་ནི་གློག་འཕྲིན་གྱི་ཨའི་ཌི་དེ་རེད་བ། འདི་བྱས་ད་འགྱུར་བ་ག་རེ་བཏང་དགོས་ཡོད་མེད། ད་སྐྱེས་ལོ་སྐྱེས་ཚེས་ནང་ལོགས་ལ་ཁྱེད་རང་གདམ་ག་གཞན་པ་མང་པོ་ཡོད་རེད། མིང་གཅིག་པུ་འགྱུར་བ་བཏང་ཡ་ན་མིང་གཅིག་པུ་འདི་སྒང་ལ་རྟགས་བརྒྱབ། འགྲིག་རྟགས་བརྒྱབ་ཤག་འདི་འཕྲོས་ཀྱི་ཡང་གཞན་པ་དེ་འདྲ་འགྱུར་བ་བཏང་དགོས་ཡོད་ན་དེ་འགྲིག་རྟགས་རྒྱག་ས་ཅིག་ཡོད་རེད། དེ་འགྲིག་རྟགས་རྒྱག་ཤག་ན་འགྲིག་གི་རེད། འགྱུར་བ་བཏང་དགོས་མེད་ན་འདི་བ་དེ་ལ་ནི་ཁྱེད་རང་གི་དོན་ཚན་ག་རེ་ག་རེ་འདི་བྱེད་དགོས་འདི་ཨེཌ་བྱས། དེ་ཨེཌ་བྱས་ཡོད་རྗེས་ལ་ཁྱེད་རང་གི་ད་ནོར་བཅོས་བྱས་དེ་མིང་འདྲ་བོ་ཞིག་ནོར་བཅོས་བྱེད་ཀྱི་ཡོད་ན། ཨ་ནི་མིང་ག་ལ་ད་ལྟ་ཁྱེད་རང་མིང་འདི་ལབ་ཀྱི་ཡོད། ད་ཡིག་ཆ་ནང་ལ་མིང་དག་ཆ་འདུག་ནོར་བཞག་ལབ་ན་ཨ་ནི་ནོར་དགོས་ཀྱི་ད་འགྱུར་བ་བཏང་ཡ་ཅིག་ཡོད་རེད་བ། འགྱུར་བ་བཏང་ཡ་ག་རེ་གི་གཞི་ག་ལ་འགྱུར་བ་བཏང་གི་ཡོད་ལབ་ན། ཡིག་ཆ་ད་ཁྲིམས་མཐུན་ཡིག་ཆ་ག་རེ་ཡོད་ན་འདི་གཞི་བཟུང་གི་འདི་བྱེད་ཡོད་ལབ་ན་ཨ་ནི་འདུག་སེ་སབ་མིཊ་གནང་། འདི་ག་ལ་ད་ལྟ་ཁྱེད་རང་གི་ཡིག་ཆ་ག་རེ་ཡོད་ན་ཡིག་ཆ་འདི་སབ་མིཊ་ཨབ་ལོཌ་བྱེད་དགོས་རེད་བ། ཨབ་ལོཌ་བྱེད་དུས་ཙམ་པ་ལ་ཡིག་ཆ་འདི་འདི་ནང་ལ་བཅུག་ཡ། འདུག་སེ་ཨབ་ལོཌ་གནང་། ཨབ་ལོཌ་གནང་ཚར་བའི་རྗེས་ལ་ཨ་ནི་ད་ཅི་གོང་དུ་གསར་བཟོ་འགེངས་ཤོག་ནང་བཞིན་ཨ་ནི་ད་འདུག་སེ་ཅིག་ནོར་བཅོས་འགེངས་ཤོག་ ཆ་ཚང་ཅིག་མར་གཟིགས་ཡས་ཡོད་རེད། ཨ་འདི་ཐུགས་ཁག་ཆེན་པོ་ཡོད་ན་ཨ་ནི་འདུག་བྱས་ནས་མར་ཕབ་ལེན་བྱེད། ཨ་ནི་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་གི་དམ་ཕྲུག་མཚན་རྟགས་གཟིགས། འདི་ག་ལ་རང་འཇགས་ཨབ་ལོཌ་བྱེད་ཡ་རེད་ཡ། འདི་རྗེས་ལ་མཐའ་མ་དེ་ལ་ཨེབ་ལི་ཀེ་ཤན་སབ་མིཊ་བྱེད་ཡ། ཡིག་ཆ་ཆ་ཚང་ཞིག་དེ་བཀང་ཚར་བ་ཡིན་ན། འདི་ཆ་ཚང་ཞིག་ད་ལྟ་ང་ཚོ་འདི་ནང་ལ་ཁྱེད་རང་གི་བཀང་རྒྱུ་འདི་ཆ་ཚང་ད་སོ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 ་གི་སྙན་ཞུ་འདི་སོ་སོའི་འདི་ནང་ལ་ཇི་མེལ་ནང་དུ་ལྟ་བ་ན་གཟིགས་ཡས་ཡོད་རེད་ལབ་ཞུ་ཡ་ཡིན། ད་འདི་ནས་བོར་བརླག་འགེངས་ཤོག་བོར་བརླག་འགེངས་ཤོག་འདི་ད་ད་ཅི་འགེངས་ཤོག་བཀང་སྟངས་གཅིག་པ་གཅིག་རྐྱང་རེད། ཐོག་མ་དེ་ལ་པར་བཀང་། པར་འདི་ཡར་བཅུག་བརྒྱབ་རེད་བ། དོ་བདག་སོ་སོའི། འདི་ནས་མིང་བྲིས། མིང་འདི་སོ་སོ་བོད་ཡིག་དང་ཨིན་ཇི་གཉིས་ཆ་ནང་བྲིས་ཡོད་རེད། འདི་དམིགས་བསལ་གདམ་ག་གང་ཡང་མ་རེད། ཆ་ཚང་ཅིག་ཡིན་གཅིག་མིན་གཅིག་བོད་ཡིག་དང་ཨིན་ཇི་གཉིས་ཆ་ནང་ལ་བཀང་དགོས་རེད་ལབ་ཞུ་ཡ་ཡིན། དེ་ནས་སོ་སོ་གི་ས་ཆ་བཏང་ས་དེ་བྱས། ཨ་ནི་ལག་དེབ་ཨང་གྲངས་དེ་དེ་དུ་སྐྱོན། ཨ་ནི་སེབ་བྱས། ཨ་ནི་ད་ག་ནང་བཞིན་པཱ་ལགས་ཨ་མ་ལགས། འདུག་སེ་སེབ་བྱས། དེ་ནས་ཀོན་ཊེག་ཁྱེད་རང་གི་ཁ་པར་ནམ་བར་དང་གློག་འཕྲིན་གྱི་ཁ་བྱང་དེ། འདི་རྗེས་ལ་ད་ཁྱེད་རང་གི་ཕོམ་ཤོག་འདི་ཆ་ཚང་ཞིག་འདུག་སེ་ལྟ་ཡ་ཡོད་རེད་བ། འདི་བྱས་ཚར་བའི་རྗེས་ལ། འགེངས་ཤོག་ས་གནས་འགོ་འཛིན་དང་དམ་ཕྲུག་ད་དམ་ཕྲུག་ཟེར་ཡ་ཅིག་ཡོད་རེད་བ། ས་གནས་འགོ་འཛིན་རང་བདེན་ཚོགས་ཆུང་ད་ག་ནང་བཞིན་སྐུ་ཚབ་དོན་གཅོད་དང་ཨ་ནི་སྤྱི་མཐུན་ཚོགས་པ་དེ་གི་དམ་ཕྲུག་མཚན་རྟགས་ཟེར་བྱས་ཨ་ནི་འདུག་སེ་ཅིག་ཡར་སྒང་ལ་ཨབ་ལོཌ་བྱས། ཨ་ནི་སབ་མིཊ་བྱས་རེད། སྙན་ཞུ་འདི་ཡར་འདུག་སེ་བཅུག་བརྒྱབ། ད་དེ་ནས་མཐའ་མ་དེ་ད་ཨེ་ཌི་ཤི་ནལ་བུག་ལེཊ་ལག་དེབ་འཕར་མ། ལག་དེབ་འཕར་མ་ལབ་དེ་ག་རེ་གོ་དགོས་རེད་ལབ་ན། དོ་བདག་སོ་སོ་གི་ད་ལྟ་དེབ་ཨང་ཀི་7བྱས་པ་ཡོད་རྒྱུ་དེ་ཤོག་བུ་ཆ་ཚང་ཞིག་རྫོགས་ཟིན་པ་ཡིན་ན། ཨ་ནི་དེབ་དེ་འདུག་སེ་དཔལ་འབྱོར་ལས་ཁུངས་ལ་བསྐྱར་དུ་ད་དེབ་དེ་རྫོགས་སོང་། དེབ་བསྐྱར་དུ་གསར་པ་ཞིག་ཞུ་གི་ཡོད་ལབ་དུས་ཙམ་པ་ལ་འདི་འགེངས་ཤོག་འདི་བཀང་དགོས་ཀྱི་རེད། ད་འདི་དེབ་འཕར་མ་ཞུ་ཡས་འདི་ལ་དོད་དམིགས་བསལ་སྒོར་མོ་300་དོད་དེ་གནང་དགོས་ཀྱི་མ་རེད། འདུག་སེ་ཁ་ཐུག་འདི་ནང་ལ་འགྱུར་བ་དམིགས་བསལ་གང་ཡང་བཏང་ཡས་མེད་པ་ཡིན་ན་འཕར་མ་རང་ཞུ་ཡས་ཡིན་ན་ཨ་ནི་འདི་སྒོར་མོ་300་དོད་དེ་གནང་དགོས་ཀྱི་མ་རེད་རེད་བ། འདུག་སེ་བྱས་ནས་འགེངས་ཤོག་ཆ་ཚང་ཞིག་བཀང་། འདི་སོ་སོ་གི་ཏག་ཏག་འདུག་མི་འདུག་ཅིག་གཟིགས་རེད་བ། འདི་ནས་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་གི་དམ་ཕྲུག་མཚན་རྟགས་ཟེར། འདི་ག་ལ་ཡར་ཨབ་ལོཌ་བྱས་བྱས་འདུག་སེ་ཡར་ཕུལ་ཡས་རེད། ད་འདི་ནས་རྗེས་ནས་ད་ཨེབ་ལི་ཀེ་ཤན་སི་ཊེ་ཊས་ད་ཁྱེད་རང་གིས་སྙན་ཞུ་ཡར་རྒྱག་ཚར་བའི་སྙན་ཞུ་གསར་བཟོ་ནོར་བཅོས་བོར་བརླག་ག་རེ་བཀང་གི་ཡོད་པ་ཡིན་ནའི་རེད་ར། དེ་བཀང་ཚར་དུས་ཙམ་པ་ལ། འབྲེལ་ཡོད་ས་གནས་འགོ་འཛིན་ཡིན་པ་ཡིན་ནའི་རེད། དོ་བདག་སོ་སོ་སྙན་ཞུ་རྒྱག་མཁན་ཡིན་པ་ཡིན་ནའི་རེད་ར། དེ་ཆ་ཚང་ཅིག་གཟིགས་ཡས་ཡོད་རེད། ད་ཁྱེད་རང་གིས་སྙན་ཞུ་དེ་འདུག་སེ་ཡར་ཕུལ་ཚར་བའི་རྗེས་ལ་སྙན་ཞུ་དེ་ངོས་ལེན་བྱས་འདུག་ཡང་མིན་ན་དྲི་བ་མར་བཏང་འདུག་ཅིག་ཡོད་རེད་བ། ངོས་ལེན་བྱས་པ་ཡིན་ན་ཨེག་སེབ་ཊེཌ་དེ་ནང་ལ་ཐོན་ཡོང་གི་རེད། ད་མར་དྲི་བ་བཏང་ཡོད་ན་རི་ཇེཀ་ལབ་དུས་སོ་སོ་དོ་བདག་སོ་སོ་སྒེར་གྱི་ད་ལྟ་གློག་འཕྲིན་ཁ་བྱང་ཞིག་འདུག་གནང་ཡོད་རེད་བ། ད་ག་རང་ག་ལ་མར་ཁྱེད་རང་གི་ད་ལྟ་སྙན་ཞུ་འབྱོར་འདུག་དེ་སྙན་ཞུ་དེ་ནང་ལ་ཡིག་ཆ་དང་འདི་བར་ལ་འདི་མཐུན་གྱི་མི་འདུག་ལབ་ནས་མར་དྲི་བ་བཏང་ཡ་དེ་བཏང་ཡོང་གི་རེད། འདི་གཞི་བཟུང་གིས་ཨ་ནི་སོ་སོ་གི་ས་གནས་བརྒྱུད་ནས་ཕར་ལན་ཕུལ་དགོས་ཀྱི་རེད། ད་ལྟ་ང་ཚོ་འདི་ནང་ལ་མེ་སེཇ་ལབ་ནས་ཅིག་ཐོན་གྱི་རེད། དེ་ནང་མེ་སེཇ་དེ་ནང་ལོགས་ལ་ཨ་ནི་ང་ཚོས་འདི་ནས་མར་ལྟ་ཡོང་གི་རེད་བ། མེ་སེཇ་མར་བཏང་ཡོང་རྒྱུ་དེ་སོ་སོ་དེ་ལ་བིའུ་བྱེད་ཡ་འདུག་ལྟ་བཞིན་འགྲོ། དེབ་ཕོམ་ཤོག་ག་རེ་ཡིན་པ་ནས་ཕོམ་ཤོག་བོར་བརླག་ཡིན་ན་བོར་བརླག་ལག་དེབ་འཕར་མ་ཞུ་རྒྱུ་ཡིན་ན་འཕར་མ། ཨ་ནི་གསར་བཟོ་ཡིན་ན་གསར་བཟོ། ད་ག་རང་འདི་ནང་ལ་ཁྱེད་རང་ལ་འདུག་ཅིག་དྲི་བ་ཅིག་མར་བཏང་ཡོང་གི་རེད། ཨ་ནི་དྲི་བ་བཏང་རྒྱུ་དེ་ལ་ཨ་ནི་སོ་སོ་གིས་འདུག་བྱས་ནས་མེ་སེཇ་ནང་འགྲོ་བྱས་ཨ་ནི་ལན་ཡར་ཕུལ་ཡ་རེད། འདུག་སེ་ཨ་ནི་དེ་བྱས་ནས་ཨ་ནི་ང་ཚོ་དེ་ལ་ཡར་འབྱོར་ཡོད་པ་ཡིན་ན་ཨ་ནི་ང་ཚོ་འདི་ནས་ཏག་ཏག་འགྲིག་གི་འདུག་ན་ཨ་ནི་དེབ་བཟོས་ནས་འདུག་སེ་མར་ས་གནས་ལ་བཏང་ཡོང་གི་རེད་ལབ་ཞུ་ཡ། འདི་ནས་ཧེལཔ་མེ་ནུ་ལ་ད་འདི་ནང་ལོགས་ལ་སྤྱི་བཏང་གི་གནས་ཚུལ་ད་དེབ་དང་འབྲེལ་བའི་གི་ཅ་དངོས་ལག་དེབ་བཟོ་ཕྱོགས་ཀྱི་ད་ཅིག་ནམ་རྒྱུན་ནས་ཐུགས་སྣང་བྱེད་དགོས་ཡ་དེ་རེད་བ། འདི་ཆ་ཚང་ཞིག་འདི་ནང་ཡོད་རེད། དོ་བདག་སོ་སོ་གི་པར་ཚད་གཞི་ག་ཚོད་དགོས་ཀྱི་ཡོད་མེད་བྱས། ཨ་ནི་ད་ལྟ་མི་འདས་གྲོངས་ཕྱིན་པ་ཡིན་ན་དེབ་འདི་ཡར་ས་གནས་ནས་ཡར་སློག་དགོས་ཀྱི་རེད། དེབ་འདུག་སེ་མེད་པ་བཟོ་ཡ་དང་ཨ་ནི་ག་ལབ་དགོས་རེད། འཕྲོ་བརླག་བཏང་ཡ་དེ་མིན་པ་བྱས། དེབ་དེ་ལས་ཁུངས་ལ་ཡིན་གཅིག་མིན་གཅིག་ཁ་ཅིག་ན་ང་ཚོ་གྲངས་ཐོ་ནང་ལོགས་ལ་ས་གནས་སུ་མི་ག་ཚོད་འདས་གྲོངས་ཕྱིན་ཡོད་མེད་དང་ཨ་ནི་བོད་ལ་ལོག་ཡོད་མེད་དེ་ཚོ་ཚང་མ་དེབ་ཡར་ཀློག་ན་མི་ཤེས། ཧ་གོ་གི་མ་རེད་པ། འདི་བྱེད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དེབ་ཀློག་དགོས་ཀྱི་རེད་ལབ་ནས་ཞུ་ཡ། ཨ་ནི་འདི་དང་འབྲེལ་བའི་གི་ད་ང་ཚོ་དེབ་གསར་པ་བཟོ་ཡ་རེད། ནོར་བཅོས་བྱེད་ཡ་རེད། ཨ་ནི་སྐྱེས་ལོ་སྐྱེས་ཚེས་འགྱུར་བ་བཏང་ཡ་རེད། ཨ་ནི་ད་གནས་ཚུལ་ག་རེ་ཡིན་པ་ན་འདི་འབྲེལ་བའི་གི་གནས་སྟངས་ད་ཅིག་སོ་སོ་གི་མགོ་ཚོས་དགོས་ཡ་དེ་འདྲ་ཡོད་པ་ན་འདི་ཆ་ཚང་ཅིག་འདི་ནང་ལ་གཟིགས་ཡ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་ད་བཀའ་ཤག་གི་གཏན་འབེབས་གལ་ཆེ་ཤོས་དེ་བཀའ་ཤག་ནས་གཏན་འབེབས་གནང་བའི་ལམ་སྟོན་འབྱོར་བ། 2021་ལ་ད་ནང་ད་ང་ཚོ་ལམ་སྟོན་ཅིག་འདུག་སེ་བཀའ་ཤག་གིས་གཏན་འབེབས་གནང་ཡོད་རེད། འདི་ནང་ལོགས་ལ་ཆ་ཚང་ཅིག་ད་གསར་བཟོ་གནང་དུས་ཙམ་པ་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ནོར་བཅོས་གནང་དུས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ཡིག་ཆ་ག་རེ་དགོས་ཀྱི་ཡོད་མེད་ཟེར་བ་འདི་ཆ་ཚང་ཅིག་འདི་ནང་ལ་གཟིགས་ཡ་ཡོད་རེད། ཨ་ནི་ཡང་འདི་ནང་ལོགས་ལ་ལམ་སྟོན་གསལ་པོ་རང་མི་འདུག་བསམ་པ་ཡིན་ན་རེད་བ། ཨ་ནི་འདི་ད་ག་རང་གཟིགས་བྱས་ནས་ནི་འདི་གཞིར་བཟུང་གིས་སོ་སོ་གི་གནང་ཕྱོགས་ག་རེ་གནང་དགོས་འདུག་གནང་ཡ་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་འདི་ལམ་སྟོན་འདི་གཏན་འབེབས་བྱས་ཏེ་2021་གི་ཕྱི་ཟླ་11་གི་ཏ་རིག་24་ལ་ད་འདུག་གཏན་འབེབས་གནང་ཡོད་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།